ཐོག་མ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ན་དེ་རིང་ད་ང་ཚོ་སློབ་ཚན་ག་རེ་ཆགས་བསྡད་རེད། སློབ་ཚན་གསུམ་པ། ད་ང་ཚོ་བོད་ཡིག་སློབ་ཚན་གསུམ་པ་ར། བོད་ཡིག་སློབ་ཚན་གསུམ་པ་ག་རེ་ཆགས་བསྡད་རེད། སློབ་ཚན་གསུམ་པ་བོད་ཀྱི་རྒྱལ་དར། བོད་ཀྱི་རྒྱལ་དར་ལབ་ནས་འགྲེལ་བཤད་དེ་ཁ་སང་ག་རེ། ང་ཚོ་ཚིག་སྒང་ལ་ཅིག་ཁོ་ཚིག་དུམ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 ་འགྲེལ་བཤད་དེ་མང་ཆེ་ཁ་སང་འགྲོ་ཚར་ད། ཁ་སང་ག་རེ་འདི་ཉིན་ལ་ཁོ་རང་ཉིན་མཐའ་མ་དེ་ལ་ཁོ་རང་འགོ་ཚུགས་ཚར། ད་དེ་ཉིན་གཉིས་པ་དེ་ཆགས་བསྡད་རེད་ལ། སློབ་ཚན་གསུམ་པ་ག་རེ་བོད་ཀྱི་རྒྱལ་དར། བོད་ཀྱི་རྒྱལ་དར་ལབ་ནས་ཁ་སང་ངས་རི་མོ་ཅིག་བྲིས་ཡིན་པ། འོ་དེ་རི་མོ་ལ་བྲིས་ཡོད་ནང་བཞིན་ཨ་ནི་ཁོ་རང་ག་རེ་ད་བྲིས་མེད་འགྲེལ་བཤད་རྒྱག་ཡོང་གི་རེད། ད་ཁ་སང་ག་རེ། ཁ་སང་ང་ཚོ་དེ་ཚིག་ཡོད་པའི་ནང་ག་རེ། ཚིག་མཆེ་བ་དང་གཙིགས་པ་འོ་དེ་བར་དུ་འགྲོ་ཚར་སོང་། ད་དེ་རིང་ག་རེ། ད་དེ་མ་ང་ཚོ་སྡེར་མོ། སྡེར་མོ་བྱས། འདི་མ་མི་འཇིགས་བྱས། གདོང་ལྔ། འགྱིང་བ། བཏེག་པ། ནོར་བུ་མེ་འབར། ནོར་བུ་དགའ་འཁྱིལ། འོ་འདི་ཞིག་ད། ད་སྡེར་མོ་ཟེར་ན་ག་རེ། ད་ང་ཚོ་འདི་ལ་སྡེར་མོ་ལབ་དེ་ཅི་ལྟར་ན་ང་ཚོ། འདི་ལ་ངས་འདི་ལ་བྲིས་ཏེ། སེམས་ཅན་གྱི་ད་སེན་མོ། ད་ཁྱོད་ཚོ་ག་རེ་གོ་ར། གོ་ཚོད་དབང་དུ་བྱས་ངས་འདི་བྲིས་ད་སེམས་ཅན་གྱི་སེན་མོ། ད་སེམས་ཅན་ཟེར་ན་ག་རེ། དེ་ན་ང་ཚོའི་སེན་མོ་དེ་ལ་ག་རེ་སྡེར་མོ་ལབ་ཀྱི་རེད་ཟེར། ང་ཚོའི་སེན་མོ་དེ་ལ་སྡེར་མོ་ལབ་ཀྱི་མ་རེད། ད་སྡེར་མོ་ཟེར་ན་ག་རེ། ཏོག་ཙམ་ཁོང་སྡེར་སྡེར་འགྲོ་ཡོད་པ། ག་རེ་སེམས་ཅན་དེ་ཚོ་ཅིག་སྟག་དང་གཟིག་དང་། ཁོ་རང་ཅིག་བྱ་དང་ག་རེ་འདི་ཚོ་ག་རེ་ན་ཅིག་ཁོ་རང་གི་ཅིག་སེན་མོ་ཏོག་ཙམ་ཅིག་མཁྲེགས་པོ་ཡིན་པ་ལ་ཅིག་ཏོག་ཙམ་ཡ་སྡེར་སྡེར་འགྲོ་ཡོད་རྒྱུ་རྩེ་རྣོ་བོ་འགྲོ་ཡོད་རྒྱུ་དེ་འདུག་འོ་དེ་ཚོ་སྡེར་མོ་ལབ་ཀྱི་ར། སྡེར་མོ། ད་འདི་ག་ཚོ་སྡེར་མོ་ལབ་ན་ག་རེ་བེད་སྤྱོད་བཏང་རེད། གངས་སེང་སེང་གེ་གི། སེང་གེ་གི་ཁོང་ག་རེ་ཁྱོད་ཚོ་དེ་སེན་མོ་དང་དེ་ཚོ་དོ་ན་བྱས་ནས་ག་རེ། འདི་མ་ཐུང་བར་དེ་སྟག་དང་དེ་ཚོ་ཡོད། དེ་ང་ཚོ་དང་མི་འདྲ་བས། འོ་དེ་ལ་ག་རེ་སེམས་ཅན་གྱི་སེན་མོ་ལ་ག་རེ་སྡེར་མོ་ལབ་ཀྱི་ར། ད་དེ་མི་འཇིགས། དེ་ཚང་མ་ག་རེ་ང་ཚོ་རྒྱལ་དར་གྱི་འགྲེལ་བཤད་ནང་ལབ་ཀྱི་ར། ད་མི་འཇིགས་ལབ་དེ་ཅི་དེ་ལ་ག་རེ། མ་གི་གུ་མི་འོ་ཅན་གྱི་འཇི་ག་ས་འཇིགས། འོ་ཅན་གྱི་འཇི་ག་ས་འཇིགས་ལབ་དེ་ཅི་དེ་ལ་ག་རེ། ཅི་ལྟར་ན་ང་ཚོ་འཇིགས་པ་ཟེར་ན་ག་རེ། ཞེད་སྣང་དང་དངངས་སྐྲག་དང་། ཅིག་ཞེད་སྣང་ཚ་བོ་དེ་ལབ་དགོས་ར། འོ་དེ་ལ་ག་རེ་འཇིགས་པ། འཇིགས་པ་ང་ཕལ་མི་གཅིག་ལ་ཕལ་ཆེར་ཁྱོན་ནས་འཇིགས་མེད། ཁྱོན་ནས་དངངས་སྐྲག་སྐྱེ་གི་མེད། ཞེད་སྣང་ཁྱོན་ནས་རྒྱུན་ནས་མེད་ལབ་ར། འཇིགས་ཀྱི་འཇིགས་པ་ཟེར་ན་ག་རེ། ཞེད་སྣང་དང་དངངས་སྐྲག་འོ་དེ་ལབ་དགོས་ར། འདི་ག་ལ་ག་རེ། མ་མེད་མི་མེད་དགག་སྒྲ་དགག་སྒྲ་གི་ཚིག་ཅིག་ད་མི་འཇིགས། མི་འཇིགས་ཟེར་ན་ག་རེ། འཇིགས་པ་མེད་པ་ཞེད་སྣང་མེད་པ་དངངས་སྐྲག་མེད་པ། འོ་དེ་ལབ་དགོས། འདི་སུའི་ཁྱད་ཆོས་རེད། སེང་གེ་ཡི་ཁྱད་ཆོས་ར། ཞེད་སྣང་དང་དངངས་སྐྲག་རྒྱུན་ནས་མེད་པ་དེ་ལ་ག་རེ་མི་འཇིགས་ལབ་ར། ཅི་ལྟར་དེ། འོ་ཅན་ཡོད་འཇི་ག་ས་འཇིགས་དང་འོ་ཅན་ཡོད་འཇི་ག་འཇིགས། འདི་གཉིས་ཁྱད་པར་ཆགས་པ་ད། དེ་ནས་འོ་ཅན་ཡོད། འདི་ལ་འོ་ཅན་ཡོད་འཇི་ག་ས་འཇིགས་བྲིས་དོ། འདི་ག་རེ། དངངས་སྐྲག་དང་ཞེད་སྣང་དང་ང་ཚོ་སྐྲག་པའི་དོན་དག་ར། ཅི་ག་རེ། འོ་ཅན་ཡོད་འཇི་ག་འཇིགས། འོ་ཅན་ཡོད་འཇི་ག་འཇིག་ལབ་དེ། ཨ་ནི་ང་ཚོ་སྐད་ཅིག་སྐད་ཅིག་གིས་འཇིག་པ་ལབ་ཡ། འཇིག་རྟེན། འཇིག་རྟེན་ལབ་ཡ་ང་ཚོ། སྐད་ཅིག་གིས་འཇིག་པ། སྐད་ཅིག་གིས་འཇིག་པ་ཟེར་ན་ང་ཚོ་འཇིག་པ་ཟེར་ན་ག་རེ། གི་ང་ཚོ་ཞིག་པ། སྐད་ཅིག་གིས་འཇིག་པ། དཔེར་ན་ང་ཚོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་ད། ཅ་ལག་དང་ག་རེ་ན་དེ་ཚོ་ག་རེ་བཞག་བཞག་ད་ག་ལེ་ག་ལེ་ཁོ་རང་མེད་པ་ཆགས་འགྲོ། ག་ལེ་ག་ལེ་མ་ཟད་འགྲོ་ར། འོ་དེ་ལ་ག་རེ་འཇིག་པ་ལབ་ད། འདི་ལ་ག་རེ། འོ་ཅན་ཡོད་འཇི་ག་འཇིགས། འོ་འདི་གཉིས་མ་འཁྲུལ་བ་བྱས་ད། འོ་ཅན་ཡོད་འཇི་ག་འཇིགས་དང་ག་རེ། འོ་ཅན་ཡོད་འཇི་ག་ས་འཇིགས། བྱས་ཙང་ག་རེ། འོ་ཅན་ཡོད་འཇི་ག་ས་འཇིགས་ཟེར་ག་རེ་དངངས་སྐྲག་དང་འདི་ནི་ར། འོ་དེ་མི་འཇིགས། འོ་དེ་ལ་དངངས་སྐྲག་མེད་ཀྱང་ཞེད་སྣང་མེད་པ། འོ་ཅན་ཡོད་འཇི་ག་འཇིག་ལབ་དེ། ནི་ཁོ་རང་གི་འཇིག་རྟེན་ལབ་ཡ། འོ་སྐད་ཅིག་སྐད་ཅིག་གིས་འཇིག་པའི་རྟེན་ཟེར་ན་འཇིག་རྟེན། ཨ་ནི་གཅིག་ག་རེ། འཇིག་པ་ཟེར་ན་ཁོ་རང་གཅིག་འཇིག་པ་རེད་ཞིག་པ་རེད་འདི་ག་ཚང་མ་གཅིག་པ་ར། དཔེར་ན་ང་ཚོ་ཅ་ལག་ཅིག་ཡོད་པ་ཡིན་ན་ད་ཅ་ལག་གང་དངོས་པོ་ཡིན་པ་གང་ཞིག་ལ་ག་རེ། མ་སྐད་ཅིག་སྐད་ཅིག་ཟད་པའི་དོན་དུ་ང་ཚོ་ཟད་པའི་ཁོ་རང་ཆོས་ཉིད་ཆགས་བསྡད་ར། འོ་དེ་ཚོ་མ་འཇིག་པ། དོན་དུ་ནི་ཁོ་རང་འཇིག་པ་ཟེར་ན་ག་རེ། སྐད་ཅིག་སྐད་ཅིག་མ་ཟད་འགྲོ་བ་ཉུང་ངུར་འགྲོ་བ། ཨ་ནི་ཆུང་དུ་བྱ་བ་འོ་དེ་ཚོ་གི་འདུག་གོ་བ་དེ་འདྲ་ཅིག་ལེན་འདུག་ད་སྐད་ཅིག་གིས་འཇིག་པ་ཟེར་ན་སྐད་ཅིག་གིས་ཟད་པ་ར། ཨ་ནི་འདི་བ་ལ་ག་རེ་གདོང་ལྔ། གདོང་ལྔ། གདོང་ལྔ་ཟེར་ནི་ཅི་ལྟར་ནི་ག་རེ། ང་ཚོ་གདོང་ལྔ་འདི་འདི་དོན་དག་མ་རེད། ད་འདི་ག་ནི་གདོང་ལྔ་ཟེར་ནི་ག་རེ། ང་ཚོ་སེང་གེ་གི་མིང་གི་རྣམ་གྲངས། ང་ཚོ་སེང་གེ་ཡ། སེང་གེ་ལ་གདོང་ལྔ་ལབ་ར། ཨ་ནི་ང་ཚོ་ད་མིང་གི་རྣམ་གྲངས་ཡ། མིང་གི་རྣམ་གྲངས་ཟེར་དུས་ཁོའི་མངོན་བརྗོད་ཀྱི་འདི་རེད་ད། གདོང་ལྔ་ལབ་དང་སེང་གེ་ལབ་དང་འདི་ཚང་མ་གཅིག་པ་རེད། འདི་ཚང་མ་ག་རེ་མངོན་བརྗོད། མངོན་བརྗོད་ཟེར་ནི་ག་རེ། ད་མིང་གི་རྣམ་གྲངས་ཀྱི་འདི་དོན་དུ་ར། སེང་གེ། དེ་ནས་དེ་ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ། སེང་གེ་ལབ་ནས་འདི་འབྲི་སྲོལ་ཞིག་འདུག་འདི་འབྲི་སྲོལ་དེ་ག་རེ་ང་ཚོ་ད་སཾ་སྐྲྀཏ་ལབ་ཀྱི་ར། ཧིན་དི་དང་སཾ་སྐྲྀཏ་ཡི་གེ་ཡིག་བཞི་ཆ་ཅན་འདི་འབྲི་རྒྱུ་རེད། ང་ཚོ་དེ་རེད། ཧིན་དི་ལ་ག་རེ། སིམ་ཧ། ཨོ་དེ་དེ་ང་དང་དེ་ག་སྒང་ལ་སྐྱེས། ཨ་ནི་བ་ལ་ག་རེ་ཧ་དང་དེ་ཚོ་སྐྱེས་སོང་། ཨོ་དེ་ཡོ་དེ་དེ་དེ་རེད། ག་རེ་ཟེར་ནི་སེང་གེ། ད་ནི་ང་ཚོ་པདྨ་ལེགས་ཡ། འོ་དེ་ཇི་མ་ཇི་བཞིན་ག་རེ། ང་ཚོ་ཡི་གེ་འབྱར་མ་དེ་ནི་ཇི་མ་ཇི་བཞིན་ཁོ་རང་ཚུར་བདག་ན་ཁོ་རང་བཞག་རེད། བདག་ན་བཞག་ན་ག་རེ་སེང་གེ། འོ་དེ་ནི་འགྲིག་འདུག་ནི་སིམ་མ། འོ་དེ་བདག་ན་ལེགས་ར། དེ་ང་དེ་གང་ལ་བྱེད་ཨ་ནི་འོ་ཧ་དེ་བ་ལ། འོ་དེ་ལ་ག་རེ། ད་དེ་ནི་ང་ཚོ་སེང་གེ། ནས་འགྱིང་བ། འགྱིང་བ་ཟེར་ནི་ཅི་ལྟར་ནི་ག་རེ། ང་ཚོ་ཕལ་ཅིག་འགྱིང་བ་ཟེར་ནི་ཡང་ཅིག་གི་ག་རེ་ཅིག་ཁོ་ལ་སྣང་བ་མ་འགྲོ་བ་བྱས། མི་གཅིག་ལ་ཕན་ནས་སྣང་བ་མ་འགྲོ་བ་བྱས། ནས་མི་གཅིག་ལ་ཕན་ཅིག་གི་ཁོ་ཡི་ཤེས་ན་ཅིག་སོ་སོ་སྡོད་ཀྱི་མེད་དོ་དེ་བྱས་ན་ང་ཚོ་ཕར་གཟུགས་ཕར་ཚུར་འགྱིང་ཡས་བྱོས་ར། འགྱིང་བ་ཟེར་ནི་ག་རེ་གཟུགས་ཕར་ཚུར་རྒྱབ་འགྲོ། དེ་ལུས་པོ་རྒྱབ་ཕྱོགས་སུ་ཨ་ནི་ཅུང་ཙམ་གན་རྐྱལ་བྱེད་པ། བྱས་ཙང་ལུས་པོ་ང་ཚོ་ཕལ་ཅིག་དེ་ནས་ཅིག་ཏོག་ཙམ་ཅུང་ཙམ་ག་རེ་གན་རྐྱལ་ལུས་ཀྱི་འདུག་ད་ནི་ང་ཚོ་ཧང་སང་ནས་ཡང་དེ་ནས་ཅིག་ར། ཨོ་ལེ་དེ། འོ་འདི་ལ་དེ་འགྱིང་བ། འགྱིང་བ་ཟེར་ད་འདི་སྐབས་སུ་ག་རེ། ད་ནི་ང་ཚོ་སེང་གེ་དེ་དཔེ་ཅིག་ཅུང་ཙམ་གྱི་རྒྱབ་ལ་དེ་ནས་ཅིག་ཁོ་རང་ཡར་བཀྱག་བཞག་འདུག་འོ་ན་བོད་ཀྱི་རྒྱལ་དར་གྱི་ག་རེ། འོ་དེ་ནས་ལྟ་ད། འོ་དེ་ཚོ་ག་རེ་ཁོ་ལ་འགྱིང་བ་ཟེར་ལ་གཟུགས་པོ་ཏོག་ཙམ་ཁོ་རྒྱབ་ཕྱོགས་སུ་ཡར་གན་རྐྱལ་ལོག་པ་དེ་ག་རེ་འགྱིང་བ་ཟེར། ད་བཏེག་པ། བཏེག་པ་ཟེར་ན་ག་རེ། བཏེག་པ་ཟེར་ན་ཇི་ལྟར་ནི་ག་རེ། ཡར་བཀྱག་པ། ཡར་བཀྱག་པའི་དོན་དུ་ར་ཡར་བཀྱག་པ། ད་འདིར་ག་རེ། ང་ཚོ་དུས་འདས་པ་བེད་སྤྱོད་གཏོང་འདུག་ད་གི་འདི་གི་དུས་གསུམ་ག་རེ། དེ་ནི་དུས་ག་རེ། མ་འོངས་པ། མ་འོངས་པ་ལ་ག་རེ་ཆགས་བསྡད་རེད། འདེགས། ད་ལྟ་བ་ལ་ག་རེ། འོ་ད་རེས་མ་འདེགས་ག་ས་འདེགས། འདས་པ་ལ། འོ་ད་རེས་མ་འདེགས་ག་ས་འདེགས། སྐུ་ཚེ་ལ་ཐེགས་ཤིག་བྱས་ཙང་འོ་དུས་གསུམ་དེ་ཁྱེད་རང་ཁྱད་པར་འདིར་ད། ག་རེ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་འོ་བྱས་ཙང་འདི་གི་ག་རེ་དུས་གསུམ། ཅི་ད་ནི་འདེགས་ཟེར་ན་ཡང་ག་རེ། དེ་ནས་འདི་ག་ནི་ད་ནི་འདི་ག་ཚོ་ག་དུ་བཏེག་བཏེག་ཟེར་ན་ག་རེ་ཡར་བཀྱག་པའི་དོན་དུ་ར། ཡར་བཀྱག་པ་ང་ཚོ་གདུང་འདེགས་ཀ་བའི་མཚན་ཉིད་ག་རེ། གདུང་འདེགས་ཀྱི་དོན་བྱེད་ནུས་པ་ལེགས་ཡ། གདུང་འདེགས། བྱས་ཙང་ད་ལྟ་བ་བྱེད་ཀྱི་འདུག་ཡར་འདེགས་པ། དཔེར་ན་ག་རེ་ངའི་རྐུབ་བཀྱག་ཨ་ནི་ག་རེ་ཡར་འདེགས་བཞིན་ཡོད། དེ་ནས་རྐུབ་བཀྱག་ངས་ཡར་བཀྱག་བཞིན་ཡོད་ལབ་ར། ཨ་ནི་འདེགས་མ་འོངས་པ་ལ་ག་རེ་འདེགས་བྱ། མ་འོངས་པ་ལ་ག་རེ་འདེགས་པ། ཨ་ནི་ག་རེ། ད་ནི་ངའི་རྐུབ་བཀྱག་གཞི་ནས་འདེགས་རྒྱུ་ཡིན་ལ་ཡ། རྐུབ་བཀྱག་གཞི་ནས་བཀྱག་རྒྱུ་ཡིན་ལ་འདེགས་རྒྱུ་ཡིན། ཨ་ནི་བཏེག་པ་ཟེར་ན་ག་རེ། ཨ་ནི་རྐུབ་བཀྱག་དེ་ཡར་ག་རེ་ཡར་བཏེག་ཚར་ཡིན། ཡར་བཏེག་ཚར་ཡིན་ཟེར་ན་ཡར་བཀྱག་ཚར་ཡིན་ལབ་ར། ཨ་ནི་རྐུབ་བཀྱག་དེ་ངས་སྔ་ས་ནས་ཡར་བཏེག་ཚར་ཡིན་ལབ་ར། ཨ་ནི་ཐེགས་ཤིག་ཨ་ནི་ཁྱོད་ཡར་བཀྱག་ཤིག་ཟེར་ཁྱོད་ཡར་ཐེགས་ཤིག་ཁྱོད་ཡར་ག་རེ་ཡར་བཀྱག་ཤིག་ལབ་ར། འོ་འདིར་དུས་གསུམ་ཁྱད་པར། དུས་གསུམ་ག་རེ་དུས་གསུམ་འགྲོ་སྟངས་དེ། ད་དེ་བཞིན་ལ་ག་རེ། ཨ་ནི་ནོར་བུ་མེ་འབར། ནོར་བུ་མེ་འབར་དང་ནོར་བུ་དགའ་འཁྱིལ་གཉིས་དེ། ད་ང་ཚོ་འདི་དར་ལྕོག་ནང་འདུག་བ། དར་ལྕོག་ནང་གི་ཁ་སང་རི་མོ་ཅིག་བྲིས་ཡིན་པ། འོ་དེ་ལ་ནོར་བུ་མེ་འབར་ཟེར་ན། ལག་པ་གཡས་པས་སེང་གེ་ལག་པ་གཡས་པས་ཡར་བཀྱག་བྱེད་དོ། འོ་དེ་ལ་ནོར་བུ་མེ་འབར་དང་། ཨ་ནི་ནོར་བུ་དགའ་འཁྱིལ་ཟེར་ཏེ། ནོར་བུ་ང་ཚོ་དཀྱིལ་ལ་ག་རེ། དེ་འཁོར་ལོ་གི་བར་ལ་ལག་པ་གཡོན་པས་ཀྱི་འཇུས་ཏེ་དོ། འོ་དེ་ལ་ནོར་བུ་དགའ་འཁྱིལ། ད་ནོར་བུ་མེ་འབར་དང་ནོར་བུ་དགའ་འཁྱིལ་ཅི་ད་ནོར་བུ་རིགས་དེ་ག་རེ་ཡིན་ན་ད་ང་ཚོ་པར་ནང་མ་ཆ་ཧ་ལམ་ཅིག་ཐོན་ཡ་དང་དེ་ཚོ་མཐོང་མྱོང་ཡོད་མ་ར། འོ་དེ་རེད་ད། ད་དེ་མ་ག་རེ་རྒྱལ་དར་གྱི་ད་རྒྱལ་དར་གྱི་འགྲེལ་བཤད་ཟེར་ན། ད་ཡ་ཁོ་རང་ག་རེ། ད་རྒྱལ་དར་ལ་ཁོ་རང་ག་རེ་ག་རེ་ཡོད་མེད་འོ་དེ་མཚོན་དོན་མ་ཤེས་ད། ད་དེ་མ་ག་རེ་སློབ་ཚན་ནང་ཁོ་རང་སློབ་ཚན་གཞི་བཞག་ཅིག་མ་བྱུང་ད། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ཆ་སེར་པོས་བརྒྱན་པ་དང་། བྱས་ཙང་ང་ཚོ་བོད་རྒྱལ་ཁབ། ད་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བྱས་ཙང་ག་རེ་རྒྱལ་ཁབ་ཅིག་ཡོད་ཐོག་བྱས་ན་རྒྱལ་དར་ཅིག་ངེས་པར་དུ་དགོས་ར། རྒྱལ་དར་དེ་ངེས་པར་དུ་དགོས་དུས་ཙམ་པ་ལ། ཇི་ལྟར་ང་ཚོ་རྒྱལ་དར་བོད་ཀྱི་རྒྱལ་དར་ཅིག་ཁ་སང་བྲིས་ཡིན་པ། བོད་ཀྱི་རྒྱལ་དར་དེ་ཁོ་རང་ད་རི་མོ་བྲིས་ཀྱི་ན། འདི་ཚོ་སུ་རེད་ཟེར་ན། གོང་ས་སྐུ་ཕྲེང་13པ། འོ་འདི་ཆགས་བསྡད་ར། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ཆ་སེར་པོས་བརྒྱན་པ་དང་། བྱས་ཙང་ང་ཚོ་ག་རེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། ད་ང་ཚོ་ལ་ཅིག་ག་བོད་ཀྱི་རྒྱལ་དར་ཞིག་ཡོད་ར། བོད་ཀྱི་རྒྱལ་དར་འདི། བྱས་ཙང་ག་རེ་ཟེར་ན། ཕྱོགས་གསུམ་དུ་མཐའ་ཆ་སེར་པོས་བརྒྱན་པ་དང་། བྱས་ཙང་ངས་དེ་རིང་འདི་རི་མོ་བྲིས་ཡ་ར་མ་སོང་། ད་ཁྱོད་ཁ་སང་རི་མོ་བྲིས་རྒྱུ་འོ་འདི་ལྟར་འབྲི་རུ་ད། དེ་ལས་པར་དེ་ལ། ག་ཟེར་ན་བོད་ཀྱི་ག་རེ་མཐའ་ཆ་སེར་པོ། བྱས་ཙང་ཕྱོགས་གསུམ་ལ་ཡ་ཕྱོགས་གསུམ་ལ་མ་དེ་མ་དེ། མཐའ་ཆ་ཁ་དོག་སེར་པོ་བྱས་པ། ཁ་དོག་སེར་པོ་དེ་ནི་ཕྱོགས་གསུམ་ལ་བརྒྱན་པ་ཟེར་ན་ག་རེ། བརྒྱན་པ་ཟེར་ན་ཅི་ལྟར་ང་ཚོ་བརྒྱན་པ། རྒྱན་ཆ། རྒྱན་ཆ་ལ་ཡ། འོ་དེ་ལ། རྒྱན་ཆ་ཟེར་ན་ག་རེ། བརྒྱན་པ། ང་ཚོ་དེའི་དུས་གསུམ་དེ་ནས་ག་རེ། དུས་གསུམ་དུ་འབྲི་ཡོང་ན། རྒྱན། ནི། མ་འོངས་པ་ག་རེ་བོ་ར་ག་དེ་ག་ཡིན་ན་རྒྱ་ན་རྒྱན། འདས་པ་ལ། བོ་ར་ག་དེ་ག་དེ་རྒྱ་ན་ད་རྒྱན། སྐུལ་ཚིག་དང་འདི་གཉིས་གཅིག་པ་རེད་ད། ག་རེ། མ་འོངས་པ་ལ་བོ་ར་ག་ད་ག་ཡ་བཏགས་རྒྱ་ན་རྒྱན། ད་ལྟ་བ་ལ་ར་ག་ད་ག་ཡ་བཏགས་རྒྱ་ན་རྒྱན། ནི། འདས་པ་ལ་བོ་ར་ག་ད་ག་ཡ་བཏགས་རྒྱ་ན་ད་རྒྱན། སྐུལ་ཚིག་ལ་ར་ག་ད་ག་ཡ་བཏགས་རྒྱ་ན་རྒྱན། ད་འདི་ག་ཚོ་རྒྱན་པ་ཟེར་ན་ང་ཚོ་རྒྱན་ཆ། རྒྱན་ཆ་ཟེར་ན་ག་རེ། ད་ང་ཚོ་དེ་དམིགས་བསལ་དེ་ཁོང་རྒྱན་ཆ་ལྟ་ཡོད་མ་རེད་དེ། ད་ང་ཚོ་ག་རེ་ཅིག་བུ་དང་བུ་མོ་དང་དེ་ཚོ་ལ་དམིགས་བསལ་དེ་བུ་མོ་དེ་ཚོ་རྒྱན་ཆ་མང་པོ་ཞིག་ལྟ་ཡོད་ར། ད་རྒྱ་གར་ཡིན་ན་རྒྱ་གར་རིགས་ཀྱི་ན་རེད། ང་ཚོ་རིགས་ཀྱི་ན་རེད། འདི་བ་ཅིག་ཚིག་གོ་དང་གདུ་བུ་དང་འདི་ག་ཨ་ལོང་དང་འདི་ཚོ་ཁོ་རེ་སྣ་སྒོ་ནས་རྒྱན་ཆ་ཨ་ནི་སྐེ་ལ་རྒྱན་ཆ་རྒྱན་ཆ་མང་པོ་ཞིག་ལྟ་ཡོད་ར། འོ་དེ་ལ་ག་རེ། འོ་དེ་ལ་རྒྱན་པ། ད་ག་རེ་ད་ཆ་ཁ་ད་སེར་པོས་བརྒྱན་པ་ཟེར་ན་ནི་ཁོ་ལ་བརྒྱན་པ། ཁོ་ལ་ག་རེ་རྒྱན་ཆ་གི་དེ་ནི་བཏགས་དེ་ཡོད་རེད་ལབ་ར། དེ་ནི་ད་འདི་སྐབས་སུ་བརྒྱན་པ་ཟེར་ན་རྒྱན་ཆ་གི་བཏགས་དེ་ཡོད་རེད། ཇི་ལྟར་ནི་བརྒྱན་པ་བརྒྱན་པ་ཟེར་ན་ག་རེ། ང་ཚོ་ཨིན་ཇི་ལ་ག་རེ། ཌེ་ཀོ་རེ་ཊེཌ་ལབ་ཡ། ཌེ་ཀོ་རེ་ཊེཌ་ཟེར་ན་ཁོ་པའི་རྒྱན་ཆ་གི་ཞུ་ཅི་པ། ཁོང་རྒྱན་ཆ་གི་བཏགས་དེ་ཞིག་ལབ་ར་ཌེ་ཀོ་རེ་ཊེཌ། ད་ཧིན་དི་དང་དེ་ཚོ་ལ་ག་རེ་ལབ་རེད། ང་ཚོ་སུ་ཤོ་བིད། ཡང་མིན་ན་ཤྲི་རང་གར་ཤྲི་རང་ག་རེ། ཤྲི་རང་གར་ལབ་ར་ཤྲི་རང་གར། ཤྲི་རང་གར་ཟེར་ན་ག་རེ། ཁོ་རྒྱན་ཆ་དང་དེ་ཚོ་མང་པོ་ཞུ་ཅི་པ་བཏགས་པ། སུ་ཤོ་བིད་ཟེར་ན་ཁོ་ར་རྒྱན་ཆ་ཅིག་འདི་ལ་བཏགས་ནས་ཨ་ནི་ཁོ་དཔེ་ཅིག་གི་གཟི་བརྗིད་ཆེན་པོ་དང་འདི་ཆགས་ཡོང་གི་ར། འོ་འདི་ལ་བརྒྱན་པ་ཟེར་ན་འོ་འདི་རེད་ད། ད་འདི་ག་ཚོ་ག་རེ་བརྒྱན་པ་ཟེར་ན་བོ་ར་ག་ད་ག་ཡ་བཏགས་རྒྱ་ན་ད་རྒྱན། འོ་དེ་དུས་འདས་པ་རྒྱན་གི་ད། འོ་ག་རེ་ཁོ་རྒྱན་ཆ་དེ་འདི་བཏགས་དེ་ཡོད་རེད། ད་ཆ་ག་རེ་ཁོ་རང་དེ་བྱས་ཙང་ཕྱོགས་གསུམ་དུ་ཨ་ནི་རྒྱན་ཆ་དེ་ཨ་ནི་ཁོ་ལ་དེ་བཏགས་དེ་ཡོད་རེད་ལབ་ད། ད་ནམ་མཁའི་ངོས་སུ་ཁྭ་ཏ་དམར་པོ་དྲུག་དང་སྔོ་ནག་དྲུག་སྤེལ་མར་འཕྲོས་པ། ད་ནམ་མཁའི་ངོས་སུ་ཟེར་ན་ག་རེ། ནམ་མཁའི་ངོས་སུ་ཟེར་ན་གནམ་ལ། བྱས་ཙང་གནམ་ལ་ག་རེ། ཨ་ནི་ཁྭ་ཏ་དམར་པོ་དྲུག་བྱས་ཙང་གནམ་ལ་ག་རེ་བསྡད་དེ་རེད། ད་ནི་གནམ་དེ་ཇི་ལྟར་ནི་གནམ་གྱི་མདོག་དེ་འདི་ལ་ག་རེ་སྔོན་པོ་ར། སྔོན་པོ་སྒང་ལ་ག་རེ་ཨ་ནི་ཁྭ་ཏ་དམར་པོ་དྲུག་ཅིག་ཡོད་རེད། ཁྭ་ཏ་དམར་པོ་དྲུག་དང་མདོར་བསྡུ་ན་འདི་གཉིས་ཀ་སྤེལ་མར་འཕྲོས་པ་ཟེར་ན་ག་རེ། ཇི་ལྟར་ནི་སྤེལ་སྤེལ་ས་པ་ཏ་པ་དང་སྤེལ་ལ། སྤེལ་ལ་འདི་ག་རེ། ས་པ་ཏ་པ་དང་སྤེལ་ལ་སྤེལ། སྤེལ་བ་ཟེར་ན་ཅི་དོན་ག་རེ། ཨ་ནི་ང་ཚོ་རྒྱས་པ་དང་ཨ་ནི་ཁྱབ་པ། འོ་འདི་ཅི་དོན་འདི་དོན་ར་ཁྱབ་པ་རྒྱས་པ། ད་འདི་སྐབས་སུ་ག་རེ། ང་ཚོ་འདྲེས་པ། འདྲེས་མ་འགྲོ་བྱ་འདྲི་ར་འདྲེས་མ། ཇི་ལྟར་ནི་སྤེལ་སྤེལ་ཟེར་ན་ཇི་ལྟར་ནི་ག་རེ། ཁོ་རང་པའི་ཆོས་དེ་ཚོ་སྤེལ་ཤོག་ཆོས་སྤེལ་ཤོག་ལབ་ཡ། ཆོས་སྤེལ་ཤོག་ཟེར་ན་ཆོས་ཁྱབ་པ་བྱེད་ཤོག་ཆོས་མར་བཀྲམ་པ་བྱེད་ཤོག་ཆོས་མར་ག་རེ་རྒྱས་པ་བྱེད་ཤོག་ལབ་ར། སྤེལ་སྤེལ། ད་འདི་ག་ཚོ་སྤེལ་མ་ལབ་དེ་ག་རེ། ད་ང་ཚོ་འདྲེས་མ་དེ་རེད་ད། ད་ཅིག་ག་རེ་ཁོང་ཚོ་རྒྱལ་དར་གྱི་རྒྱལ་དར་དེ་ན་འདུག་ནམ་མཁའི་ཁ་དོག་ག་རེ་སྔོན་པོ་དྲུག་དང་དམར་པོ་དྲུག་དེ་དེ་གཉིས་ཀ་རྩ་བརྒྱབ་འདུག་དང་པོ་དམར་པོ་བྱས་རྗེས་ལ་སྔོ་ནག་བྱས་ཨ་ནི་དམར་པོ་སྔོ་ནག་འོ་འདི་ཚོ་ག་རེ་སྤེལ་མ། ཁོ་གཉིས་ག་རེ་མཉམ་དུ་ཁོ་རང་མིག་སི་ང་ཚོ་ནི་ཨིན་ཇི་སྐད་མ་ཚོ་ག་རེ་མིག་སི་བཏང་བ་ལབ་ཡ། མིག་སི་བཏང་བ། འོ་མིག་སི་བཏང་བ་བྱས་ཙང་འོ་འདི་ལ་མིག་སི་བཏང་བ་འདི་ག་རེ་སྤེལ་མར། སྤེལ་མར་འཕྲོས་པ་ཟེར་སྤེལ་མར་དེ་ནི་ག་རེ། ཨ་ནི་ཁོ་རང་འོད་ཞིང་འཕྲོ་བ། འོད་ཞིང་འཕྲོ་བ་དེ་འདི་ནས་ཅིག་བསྟན་དེ་རེད་ལབ། ནམ་མཁའི་ངོས་སུ་ཟེར་ན་ག་རེ་ཅི་ལྟར་ནས་ནམ་མཁའི་ངོས་ནམ་མཁའི་ངོས་ལ་ཟེར་ན། ཁོ་རང་ནམ་མཁའི་ཨ་ནི་དཀྱིལ་ལ་ནམ་མཁའི་མཐོངས་འོ་འདི་ནི་ལབ་ར། ཨ་ནི་དབུས་སུ་བརྗིད་ཆགས་ལྷུན་སྟུག་གངས་ཀྱི་རི་བོ་ཤིན་ཏུ་དཀར་བ། ད་དབུས་སུ་རྒྱལ་ཁབ་ཀྱི་བྱས་ཙང་དར་ལྕོག་གི་ག་ལེ། དར་ལྕོག་གི་དཀྱིལ་ལ། བྱས་ཙང་ག་རེ་གངས་རི། གངས་རི་དཀར་པོ་ཅིག་འདུག་སྟེ། གངས་རི་དཀར་པོ་དེ་བྱས་ཙང་གངས་རི་དཀར་པོ་དེ་ག་རེ་མཚོན་གྱི་རེད། དབུས་སུ་བརྗིད་ཆགས། བརྗིད་ཆགས་ཟེར་ན་ཁ་སང་ག་ལ། བྱས་ཙང་བརྗིད་ཆགས་ཟེར་ན་ག་རེ་གཟི་བརྗིད་ཆེན་པོ་དང་འོད་ཉམས་ལྡན་པ་ཁོ་རང་ག་རེ། ཁོང་གཟི་བརྗིད་ཆེན་པོ་ག་ནས་ག་རེ་གཏན་འཇགས་དུ་ཁོ་ནས་གནས་བསྡད་པ། བརྗིད་ཆགས་མི་གཟི་བརྗིད་ཆེན་པོ་དང་། མི་ག་རེ་འོད་མདངས་ཅན་འདི་ཚོ་ལ་ག་རེ་བརྗིད་ཆགས་ལབ་ར། ལྷུན་སྟུག་ཟེར་ནས་རྟག་པ་བརྟན་པོ་དཔེ་ཁོ་རང་ག་རེ་མཁྲེགས་པོའི་རང་བཞིན་འོ་འདི་ལ་ག་རེ་ལྷུན་སྟུག་བྱས་ཙང་གངས་རི་གི་ཁོ་རང་ག་རེ། གངས་རི་དཀར་པོ་འདི་གི་ཁྱད་ཆོས་འདི་ག་རེ་བརྗིད་ཆགས་ཅན་ཨ་ནི་ལྷུན་སྟུག་ཁོ་རང་རྟག་པ་བརྟན་པོ་ཁོ་རང་རྒྱུན་ནམ་ཡང་ཁོ་རང་ཅིག་མ་རྒྱུན་ནས་ག་རེ་བྱ་ཡ་དང་འདི་གི་ཁོ་རང་ཞེ་དྲག་ཡོད་མ་ར་རྟག་པ་བརྟན་པོ་ང་རང་གནས་བསྡད་པ་ལོ་ནས་ལོ། བརྗིད་ཆགས་ཟེར་ན་ག་རེ་དཔེ་ཅིག་འོད་ཉམས་ཅན། ཨ་ནི་གཟི་བརྗིད་ཆེན་པོ་གངས་རི་དཀར་པོ་དེ་མཐོང་ནས་དཔེ་ཅིག་འོད་ཉམས་ཅན་དང་ག་རེ། ཁོ་རེ་ཉམས་ཆེ་མདོག་ཁོ་ཞུ་དོ་ཉམས་ཆེ་མདོག་ཁོ། འོ་འདི་ལ་བ་ད་བརྗིད་ཆགས་ལྷུན་སྟུག་གངས་ཀྱི་རི་བོ་ཤིན་ཏུ་དཀར་བ་བྱས་ཙང་ག་རང་དཀྱིལ་ལ་ག་རེ། ཨ་ནི་གངས་རི་དཀར་པོ་དེ་ཡོད་རེད། ཨ་ནི་གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ད་འདི་ཚང་མ་རྒྱལ་དར་གྱི་འགྲེལ་བཤད་རེད་ད། རྒྱལ་དར་འགྲེལ་བཤད་ཁ་སང་ངས་ག་རེ། འདི་སྔོན་ལ་ཁོ་རོབ་ཅིག་ཞུ་ཡ་ཞུས་ཚར་ད། བྱས་ཙང་དེ་གངས་རིའི་སྒང་ལ་ཉི་མ། ཉི་མ་ཅིག་བྱས་ཙང་ག་རེ། ཉི་མ་ཁོ་རང་དཔེ་ཅིག་ང་རེ་སེ་ཐིང་ཐིང་ཁོ་རང་དེ་འོད་ཟེར་དང་ཚང་མ་ཁྱབ་བསྡད་ཀྱི་འདུག་འོ་དེ་འོ་དེ་ལབ་པ་རེད། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ། བྱས་ཙང་གསེར་མདོག་ཁོ་རང་དེ་མདོག་དེ་གསེར་མདོག་འགྲོ་འདུག་གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར། བྱས་ཙང་ག་རེ་གསེར་མདོག་གི་ཁོ་རང་པའི་ཉི་མ་ཡང་ཡར་ཤར་བ། ཡར་ཤར་དེ་ཡོད་ག་ལ་ག་རེ། ཨ་ནི་ཁོའི་འོད་ཟེར་དེ་རྒྱ་ཁྱབ་ཏུ་འཕྲོས་པ། འོད་ཟེར་དེ་བྱས་ཙང་པས་འོད་ཟེར་དེ། ཉི་མ་དེ་སྒང་ལ་ག་རེ་ཨ་ནི་འོད་ཟེར་ཁོ་རང་པས་དེ་ནི་འཕྲོས་ཞུ། འོད་ཟེར་འཕྲོས་འདུག་བ། འོད་ཟེར་འཕྲོས་འདུག་བ་དེ་སྟེང་དུ་འོད་ཟེར་རྒྱ་ཁྱབ། འོད་ཟེར་རྒྱ་ཁྱབ་ཟེར་ན་ག་རེ། འོད་ཟེར་ཕར་རྒྱས་པ། འོད་ཟེར་ཕར་རྒྱས་པ། ཨ་ནི་འོད་ཟེར་ཕར་ཁྱབ་གདལ་དུ་ཕྱིན་པ། འོ་དེ་ལ་ག་རེ་རྒྱ་ཁྱབ་ཏུ་འཕྲོས་པ། རྒྱ་ཁྱབ་ཏུ་ག་རེ་ཨ་ནི་ཁོ་རང་པས་དེ་ནི་ཅིག་འོད་དང་དེ་ནི་འཕྲོས་དེ་རེད། འོ་དེ་ལབ་ར། ད་གངས་རིའི་ངོས་སུ་གཡུ་རལ་སྲིད་པའི་སེང་གེའི་ཆ་བྱད་ཁ་སྤྲོད་དུ་འགྱིང་བ། བྱས་ཙང་གངས་རིའི་མར་ངོས་ལ། གངས་རིའི་ངོས་སུ་ཟེར་ན་ག་རེ་གངས་རིའི་བས་ཅིག་སྟེང་དེ་ལ། བྱས་ཙང་འོ་དེ་ལ་ག་འདུག་ཨ་ནི་སེང་གེ། བྱས་ཙང་སེང་གེ་རལ་པ། གཡུའི་རལ་པ། གཡུའི་རལ་པ་ཟེར་གཡུའི་མདོག་དེ་ག་རེ། འདི་ཆགས་དེ་ར་ང་ཚོ་ག་རེ། སྔོན་པོ། སྔོན་པོ་ཆགས་དེ་ར། གཡུའི་རལ་པ་ནི་གསིག་པའི། ཁ་སང་བྱས་ཙང་གསིག་གསིག་ཟེར་ན་ག་རེ། རལ་པ་གསིག་རལ་པ་དེ་ནི་གཡུག་དུས་ན་ང་ཚོ་གསིག་གསིག་ཟེར་ནས་གསིག་སྒྲ་ཅིག་ཐོས་དོ། འོ་དེ་རལ་པ་གཡུག་པའི་དོན་དེ་ར། རལ་པ་གསིག་པའི། ཨ་ནི་ག་རེ། ནས་སེང་གེའི་ཆ་གཅིག་ཁ་སྤྲོད་དུ་འགྱིང་བ། ད་སེང་གེའི་ཆ་གཅིག་སེང་གེ་གཉིས་དོ། སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ་ཟེར་ན་ཇི་ལྟར་ཁ་སྤྲོད་པ། ཁ་སྤྲོད་ཁ་སྤྲོད་ཟེར་ན་འདི་ཚོ། ཁ་སྤྲོད་པ་ཟེར་ནས་ཇི་ལྟར་ནི་དོན་དག་མང་པོ་ཡོད་དེ། ཡིན་ན་དེ་ག་རེ་ད་འདི་སྐབས་སུ་ཁ་སྤྲོད་དུ་འགྱིང་བ་ཟེར་ནས། ཁོ་རང་ཁ་གཅིག་ཁོ་རང་ག་རེ། ཡ་ཁ་ཐུར་རོ་བྱས་ནས་ཡ་ག་རེ། ཁ་ཁོ་རང་ཡ་ཡ་གི་གན་རྐྱལ་ཡིན་ནོ་ཡ་བསྟན་ཏེ་ཡ། ང་ཚོ་ཏོག་གན་རྐྱལ་ལོན་ནས་ཡ་ཡ་ཁོ་རང་བཀྱག་སྟེ་ཡོད་དེ་ལ་ག་རེ་ཁ་སྤྲོད་དུ་འགྱིང་བ་ཟེར་བ་དེ་ལ་ཡོད་ར། ཁ་སྤྲོད་པ་ཟེར་ཇི་ལྟར་ནི་ཁ་སྤྲོད་ཁ་སྤྲོད་ལས་དེ་ག་རེ། ཁ་ཐུག་པའི་ཁོ་རང་ཁ། ཕན་ཚུན་ཐུག་པའི་དོན་དུ་ཡང་དགོས་རེད། ཨ་ནི་ང་ཚོ་དེ་ག་རང་ཁ་ཐུག་ཁ་རུ་ཁ་ཐུག་ལ་ཡ་ཁ་རུ་ཁ་ཐུག་ཡོད་དོན་དང་འོ་དེ་དགོས་ར། ད་འདི་ག་ཚོ་ཁ་སྤྲོད་དུ་འགྱིང་བ་ཟེར་ན་ཁ་ཏོག་ཙམ་ཡ་གན་རྐྱལ་ལོན་དུ་ཡ་གན་རྐྱལ་ལོན་དུ་ཡ་དེ་ནས་ཅི་ང་ཚོ་ཡ་རེད་ཡ་བཀྱག་དེ་ཡོད་དེ་ལ་ཁ་སྤྲོད་དུ་འགྱིང་བ། བྱས་ཙང་སེང་གེ་དེ་ཁྱོད་ཚོ་པར་ན་ད་ད་སེང་གེ་དེ་དེ་ནས་ཅི་ལག་པ་དེ་ནས་གན་རྐྱལ་ལོན་ཡ་བྱུང་ལ་ཁོ་རང་ག་རེ་ཁ་དེ་གནམ་ལ་བསྟན་ནས་ཡ་བཀྱག་དེ་ཡོད་འགྲོ་དོ། འོ་ད་འདི་བ་ལ་ག་རེ། དེ་ཉིད་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ། བྱས་ཙང་སེང་གེ་ག་རེ་ལག་པ། ལག་པ་གཡས་པ། ལག་པ་གཡས་པ་གཉིས་ཀྱིས་ག་རེ་བཀྱག་ཤག་ནོར་བུ་བྱས་ཙང་ཁ་དོག་གསུམ་ལྡན། ནོར་བུ་ཁ་དོག་གསུམ་ལྡན་ཅིག་ག་རེ་ཅིག་ག་རེ། ཨ་ནི་ནོར་བུ་མེ་འབར་ཞིག་ཨ་ནི་གནམ་ལ་བཏེགས་པ་བྱས་ཙང་ཡང་གནམ་ལ་ཡང་བཀྱག་སྟེ་ཡོད། བཏེགས་པ་ཟེར་ན་ཡང་བཀྱག་པ་ར། བྱས་ཙང་ལག་པ་གཡས་པ་ལ་ག་རེ་ནོར་བུ་ཁ་དོག་གསུམ་ལྡན། ཨ་ནི་ནོར་བུ་མེ་འབར་བ། ནོར་བུ་ཁོ་རང་ག་རེ་འོད་ཆེམ་ཆེམ་མེ་འབར་འཇུག་གི་དོ། འོ་དེ་ཡང་གནམ་ལ་བཀྱག་སྟེ་ཡོད། ཨ་ནི་བ་ལག་པ་གཡོན་པས་བྱས་ཙང་ག་རེ་བརྗོད་དེ་ཤག་ནོར་བུ་དགའ་འཁྱིལ། ནོར་བུ་དགའ་འཁྱིལ། འོ་བྱས་ཙང་ནོར་བུ་དགའ་འཁྱིལ་ཟེར་ན་འདི་ག་རང་རྟགས་ཅིག་འདུག་ཁ་སང་། འོ་དེ་རྟགས་དེ་ལ་ག་རེ་ནོར་བུ་གཉིས་ཡོད་ཀྱོག་རྟགས་དེ་ལ་ནོར་བུ་དགའ་འཁྱིལ་ལབ་ར། བྱས་ཙང་ལག་པ་གཡོན་པ་དེ་ལ་ག་རེ་ནོར་བུ་དགའ་འཁྱིལ་ཞིག་ཨ་ནི་བར་དུ་བཟུང་ཡོད། བྱས་ཙང་བར་རོ་ལ། བྱས་ཙང་བར་རོ་ལ། འོ་ད་ག་རང་ཁོ་རང་ག་རེ་བཟུང་། བྱས་ཙང་བཟུང་བཟུང་ཟེར་ན་ག་རེ། བཟུང་བ་ཟེར་ན་འཛིན་པ། འཛིན་པ་དང་བཟུང་བ་དང་དོན་དག་གཅིག་པ་ར། ད་འདི་ག་སོ་ག་རེ། བོད་ཟེར་བཟུང་བ་བཟུང་བྲིས་དོ། བོད་ཟེར་བཟུང་བ་བཟུང་ལ་དེ། དུས་ག་རེ། དུས་འདས་པ་ཆགས་དེ་ར། ད་ལྟ་བ་ལ། འོ་ཛ་ཡི་གུ་ཛི་ན་འཛིན་ཆགས་དེ་ར། མ་འོངས་པ་ལ། གོ་ས་ཞབས་ཀྱུ་གཟུ་ང་བཟུང་། བཟུང་བྱ་འཛིན་བྱེད་བཟུང་། ཟུངས་ཤིག་ལབ་ར། འདི་རེད། ག་རེ། མིག་གི་གཟུང་བྱ། མིག་གི་གཟུང་བྱ་ཟེར་ན་ག་རེ། ངས་དེ་ནི་ག་རེ་ག་རེ་གཞི་ནས་བཟུང་གི་ཡིན། ངས་ག་རེ་དཔེ་ཆ་དེ་ནི་བློ་ལ་གཞི་ནས་བཟུང་རྒྱུ་ཡིན་ལབ་ཡོད། ཨ་ནི་དཔེ་ཆ་བློ་ལ་འཛིན་བཞིན་ཡོད། ཨ་ནི་དཔེ་ཆ་ག་ཁ་སང་ཁ་ཉིན་བློ་ལ་བཟུང་ས་ཡིན། ཨ་ནི་ཁྱོད་དཔེ་ཆ་བློ་ལ་ཟུངས་ཤིག་ལབ་ཡོད། འོ་དེ་ལས་དེ་བར་དུ་བཟུང་། ད་འདི་ག་སོས་ག་རེ། བར་དུ་བཟུང་ཟེར་ན་ག་རེ་མིག་གིས་ལྟ་བ་དང་ཚིག་ཁོ་རང་འདི་ག་རེ་ཇི་ལྟར་ནས་དོན་དམ་ར། ད་ནི་བཟུང་ཟེར་ན་ག་རེ་ལག་པས་བཟུང་བ། ལག་པས་བཟུང་བའི་དོན་དག་ར། བྱས་ཙང་བར་དུ་ཁོ་རང་ག་རེ་ལག་པ་གཡོན་པ་དེ་གིས། བྱས་ཙང་ནོར་བུ་དགའ་འཁྱིལ་དེ་ཁོ་རང་བ་ལ་ཁོ་རང་ག་རེ་འདི་ནས་བཟུང་བཞག་ད། བཟུང་ཡོད་པ་འདི་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། བྱས་ཙང་བོད་རྒྱལ་ཁབ་ག་རེ། དེ་རྒྱལ་དར་ཁོ་རང་རེ་རེ་གཅིག་ཁོ་ཤེས་རེད་མ་གཏོགས་ཚོན་མདངས་དེ་ཤེས་མི་འདུག་ཚོན་མདངས་ཁ་སང་ང་ཡིན་གོ་ཧྲོབ་ཆུ་ཆུ་ད་རེ་ནི་བ་ལ་ལི་རེད་ལས་དེ། འདི་ག་རེ་དོན་དུ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་བྱས་ཙང་ག་རེ། ཚོན་ཅིག་ཚོན་པ་ག་རེ་བརྒྱད་རེ་བྱེད་དོ། འོ་འདི་བརྒྱད་འདི་ག་རེ་རེ་རེ་འདི་འོ་འདི་ཉན་རེ། འདི་བར་དུ་ག་རེ། ད་སློབ་ཚན་གསུམ་པ་དེ་ང་ཚོ་རྫོགས་ཚར་ད། ད་སློབ་ཚན་གསུམ་པ་དེ་ག་རེ། ནི་ཁྱོད་ཚོ་ནང་ལས། ད་ཁྱོད་ཚོ་ནང་ལས་དེ་ཁྱོད་ཚོ་ཅིག་ད་ག་རེ། ད་འདི་གཟའ་ཉི་མ་ནས་འགོ་བཙུགས་ནས་ནི་ཁྱོད་ཚོ་ཅིག་ཁམས་ཚན་ཁམས་ཚན་ཡང་ནི་ཁོང་ག་རེ། ཁོང་གཅིག་མི་གཅིག་གིས་འགན་འཁྱེར་བཞག་ནས་གཟའ་ཉི་མ་ལ་ཁོང་དེབ་དེ་འདི་སྐྱེལ་ནས་འགྲིག་རེད། ཁྱོད་ཚོ་ནང་ལས་མང་པོ་ཡོད་ར། འོ་ད་དང་པོ་ག་རེ། དང་པོ་དེ་ག་རེ། འགྲིག་རྟགས་དང་ནོར་རྟགས། འགྲིག་རྟགས་དང་ནོར་རྟགས་རྒྱབ་ཡ་དེ་ད་ཁྱོད་ཚོ་ག་རེ་སྒྲུང་དེ་ཧ་གོ་ན་འདི་ལ་ཀློག་གིན་ཀློག་གིན་འགྲིག་རྟགས་དང་ནོར་རྟགས་དེ་རྒྱབ་ཡ་རེད་ད། དེ་གཉིས་པ་དེ་ག་རེ་བརྗོད་པ་ལགས་དང་སྐད་ཆ། ད་གཉིས་པ་དེ་འབྲི་མོ་བ་བྱེད། སྦྱོང་བརྡར་དེ་ག་རེ་དང་པོ་བྱེད། འདི་གསུམ་པ། གཤམ་གྱི་པར་རིས་གཉིས་གང་རུང་ལས་གསལ་བཤད་ཆ་ཚང་བ་ཞིག་བྱེད་སོང་། པར་འདི་ལ་ལྟ་ནས་ག་རེ། ད་ཁྱོད་ཚོ་གསལ་བཤད་འབྲི་གི་ན་རེད། སྒྲུང་བཤད་གི་ན་རེད། པར་འདི་གི་ན་འགྲིག་གི་རེད། དེ་གཉིས་པ་དེ་འབྲི་ན་འགྲིག་གི་རེད། འོ་འདི་ལ་ལྟ་ནས་དེ་གཉིས་གང་རུང་ལ་ལྟ་ནས་ག་རེ། ཁྱོད་ཚོ་སྒྲུང་། ཉུང་མཐའ་ལ་ག་རེ། ཉུང་མཐའ་ལ་ཚིག་སེན་ཊེན་སི་ག་རེ། ཚིག་གྲུབ་དེ་བརྗོད་པ་ལྔ། བརྗོད་པ་ལྔ་ནི་ཉུང་མཐའ་ལ་བརྗོད་པ་ལྔ་ལྔ་འབྲི་ཡ། འདི་བ་ལ་ག་རེ་བཞི་པ་ལྗིད་ཁོག་དེ་མོ་ག་བྱེད། འདི་མ་ང་ཚོ་དེ་རྗེས་དུས་ཚོད་རྫོགས་ཡོད་ས་རེད། འདི་མ་སང་ཉིན་ཁྲིད།